༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡ་མི་རིགས་ཚོས་བོད་ཀྱི་ཆོས་དང་རིག་གཞུང་ལ་ཐུགས་སྣང་གནང་མུས་དེར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་བ། མགོན་པོ་སྐྱིད་ལགས་ནས་མུ་མཐུད་ཞུ་སྒོ་དང་འབྲེལ་རྒྱ་ནག་ཉེན་རྟོག་པས་འཛིན་བཟུང་གཅར་རྡུང་བྱས་ཡོད་འདུག། ཨ་རིའི་ཧར་ཝར་ཌི་གཙུག་ལག་སློབ་གཉེར་ཁང་དུ་རྒྱ་ནག་གི་གཞུང་ཚབ་ཀྱི་གཏམ་བཤད་སྐབས་སློབ་ཕྲུག་དང་ས་གནས་བོད་མི་ཚོ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་བོད་ཟླ་3པ་གི་ཚེས་25དང་། སྤྱི་ལོ་2024ལོ་ཟླ་4བ་གི་ཚེས་23རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡ་མི་རིགས་ཚོས་བོད་ཀྱི་ཆོས་དང་རིག་གཞུང་ལ་ཐུགས་སྣང་གནང་མུས་དེར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱིར་བཏང་རིག་གཞུང་ནི་མི་རིགས་ཤིག་གསོན་གནས་ཐུབ་མིན་གྱི་ངོ་བོ་གཙོ་བོ་དེ་ཆགས་ཀྱི་ཡོད་པ་བཞིན། ཨ་ནི་སྤྱི་ཟླ་4པའི་ཚེས་10ནས་22བར་བཞུགས་སྒར་དུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27དེ་ཨ་ནི་དབུ་འཛུགས་གནང་ཡོད་པ་རེད། དེ་རིང་ཚེས་22ཉིན་དེ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་ཨ་ནི་ཞོ་སྟོན་རྒྱས་པ་ཐེངས་27པའི་ནང་མཉམ་ཞུགས་གནང་མཁན་གྱི་ལྷ་མོའི་རུ་ཁག་10ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་ཅིང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ཨ་ནི་ཞོ་སྟོན་ལ་གཟིགས་མོ་གཟིགས་རྒྱུ་དེ་ནི་མཉེས་པོ་གནང་གི་ཡོད་ཅེས་བཀའ་སློབ་སྩལ་ཡོད་པ་རེད། ཞོ་སྟོན་ཟེར་ཙ་ནས་ང་གུང་སེང་རག་ཡ་དུས་ཚོད་ཡག་ཤོས་དེ་རེད། བྱས་ཙང་ང་ད་ཞོ་སྟོན་རིང་གི་འདུག་ཟེར་ཙ་ནས་ང་རང་དཔེ་ཧེ་བ་ཞིག་ལངས་བྱས་བསྡད་ཀྱི་ཡོད། ཨེ་ནི་ཞོ་སྟོན་ལ་ཡ་ཅིག་གྱང་དཀར་རེད། ཨེ་ནི་གཅུང་པ་བྱས་ཤང་པ་བྱས། ཨེ་ནི་སྐྱིད་མོ་ལུང་པ་བྱས་ནས་ཉི་མ་བཞི་ཡིན་ན་ཅིག་ཡོད་རེད། ཁོ་ཚོས་རྣམ་ཐར་བཏང་པའི་ཁ་ཐུག་ལ་ང་དེ་རྣམ་ཐར་ཉན་བྱས་བསྡད་ནས། པའི་ཚོར་བ་སྐྱིད་སྣང་རུ་ཞེ་པོ་ཞིག་ཡོང་གི་ཡོད། ཨེ་འདྲ་དེ་རེད་དེ། ང་ཚོ་ཞོ་སྟོན་གྱི་ག་ཚོད་རེད་བོད་སྐད། རྗེས་འབྲེལ་གྱི་གཅིག་སྟེ། ཨེ་ནི་གླུ་གར་ཁྱེད་རང་ཚོ་ད་འཁྲབ་བྱས་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨེ་ནི་གཙོ་ཆེ་ཤོས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་དེ་དངོས་གནས་དྲང་གནས་ཀྱི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་བསྡད་དེ་ཡོད་རེད། དེའི་དེ་ཚང་མ་ལོག་ལ་ཡ། ང་ཚོ་བོད་ཀྱི་བདེན་པའི་མཐའ་ཏན་ཏན་སེལ་གྱི་རེད། རྒྱ་ནག་ནང་ལ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། ཨ་ནི་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ཡོད་བསྡད་མཁན་གྱི་མི་རིགས་ཚོས་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དམིགས་བསལ་དོ་སྣང་རུ་བྱས་ནས་ཅིག་གཞས་ཞབས་བྲོ་འཁྲབ་ཡག་དེ་འདྲ་འཁྲབ་ཡག་དེ་འདྲ་བྱེད་ཀྱི་ཡོད་རེད། ངས་ཚང་མ་ལོག་ལ་ཡ། ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཞོ་སྟོན་རྒྱས་པ་ཐེངས་27ནང་མཉམ་ཞུགས་གནང་མཁན་གྱི་ལྷ་མོའི་རུ་ཁག་ཚོའི་ངོས་ནས་གསུང་དར་སྤྱན་འབུལ་ཞུས་པའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པ་མ་ཟད། ཨ་ནི་གསུང་དར་སྤྱན་འབུལ་ཞུ་མཁན་གྱི་ཁོངས་སུ་ཡོད་པ་ཁག་ཅིག་ལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བཀའ་འདྲི་ཞུས་པའི་སྐབས་སུ་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ལ་གསུང་དར་སྤྱན་འབུལ་ཞུ་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ད་ང་རང་སྒེར་ལ་ད་ཚོར་བ་དེ་ད་དངོས་གནས་བར་དཔེ་མི་སྲིད་ད་ག་ལོག་རེད། བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ར། ཞར་དང་ཞོར་ལ་ད་རིང་དེ་ལ་གསུང་དར་ཕུལ་རྒྱུ་ནང་ལོགས་ལ་ད་དཔེ་ཞིག་བཤད་ན་ང་ཚོ་གི་གཞུང་གི་འགྲོ་སྟངས་ཁོས་བྱས་པ་ན་རྔོན་པའི་ཁ་ལོ་ས་ཆ་ས་དུས་བྱས། དེ་མ་རྒྱ་ལུས་ཕྱིན་པས། དེ་ནས་མ་ལྷ་མོའི་གླུ་གར། དེ་ནས་མ་གཞུང་བྱས། བཀྲ་ཤིས་རྣམ་དག་བྱས། དེ་ནས་མ་རྣམ་དག་གནད་འགག་འཛོམས་པོ་འདྲ་བོ་བྱུང་སོང་ལ། ང་རང་སྒེར་ལ་ཡིན་ན་དཔེ་དངོས་གནས་ཁོ་རང་བསོད་བདེ་བསོད་ནམས་ཆེན་པོ་བསགས་ཡོད་བསམ་པ་ཞིག། ང་ཚོ་བལ་ཡུལ་ལ་སྤྱིར་བཏང་བཤད་པ་ན་གཟའ་སྤེན་པ་གུང་སེང་རེད། དེ་གུང་སེང་ཉི་མ་གཅིག་དེ་ཚང་མ་ཡི་བློས་བཏང་བྱས་བྱས་ད་ཞོགས་ཀའི་ཆུ་ཚོད་9་པ་ནས་4་པ་བར་དུ་མུ་མཐུད་ནས་དཀའ་ལས་བརྒྱབ་ནས་སྦྱང་དགོས་རེད། ད་མཚམས་མཚམས་དེ་འདྲ་ཡང་མ་སྡོད་ང་ཚོ་གི་ཡང་དགོང་དག་ང་ཚོ་གི་ཨི་ཝི་ནིང་ཀི་ལཱ་སི་དེ་འདྲ་བཞག་ནས་ཆུ་ཚོད་5་པ་ནས་8་པ་དེ་འདྲ་བར་དུ་དུས་ཚོད་འཕར་མ་སློབ་སྦྱོང་ཡང་སྦྱངས་བྱས་ནས་ཁོ་ཚོས་ད་གང་ལྟར་ཧུར་ཐག་འབད་ཐག་གནང་བྱས་ད་ད་ལན་འདུག་ཞོ་སྟོན་ཐེངས་27་པ་འདི་ལ་འདུག་བཅར་ཡ་གོ་སྐབས་བྱུང་ཡོད་ལ། མི་ཆ་མེད་པའི་དཀའ་ངལ་བྱས་ཨ་ནི་འདི་ག་ལ་ད་ཁ་ལ་འོར་ད་མི་འཛུལ་ཞུགས་མ་བྱེད་མཁན་དེ་བྱས་པ་འཛུལ་ཞུགས་མ་རག་ཡ་དེ་ཡ་བའི་དཀའ་ངལ་འདུག་འདི་ལ། གཞན་པ་ད་གལ་མི་འདུག་ནས་ད་གང་སྤྱི་བཏང་ནས་ད་ཏིས་ད་ང་ཚོ་ད་བོད་མི་ནང་ཆ་བཞག་ན་ད་ཏིས་ཅིག་རྣམ་དག་ཟེར་དེ་ཏིས་ཅིག་ཁག་པོ་འགྲོ་ཡོད་དུས་ར་ཏིས་ཅིག་ཞེད་སྣང་ཞིག་འདུག་དངོས་གནས་འདི་ཅིག་རྣམ་དག་འདི་ཅིག་དབྱིངས་ཅིག་ཞུགས་ཚར་ན་ར་དངོས་གནས་ད་ལྟ་ང་ཚོ་ཕལ་ཆེར་ན་འདི་ད་ལྟ་ཕོ་གསར་མོ་གསར་དེ་ཚོ་ཀོ་རི་ཡན་གྱི་གཞས་དང་དེ་ཚོ་དངོས་གནས་ང་ཚོ་གི་འདི་རིག་གཞུང་མ་རེད་བ། ཡིན་ན་ཡང་འདི་ཁོ་རང་ཚོ་སྦྱངས་ནས་ར་ཤེས་འགྲོ་གི་འདུག་བ། འདི་ནང་བཞིན་ར་ང་ཚོ་རྣམ་དག་འདི་སྦྱངས་ན་ར་ངས་ཤེས་ཀྱི་རེད་དྲན་གྱི་འདུག་དངོས་གནས་གཅིག་སྦྱངས་གཉིས་སྦྱངས་འདི་ར་རྣམ་དག་འདི་དབྱིངས་གཅིག་སླེབས་ན་ར་དངོས་གནས་འདི་ལ་ཡང་དབྱིངས་ཞུགས་ཡས་འདུག་དངོས་གནས་ང་ཡིན་ན་སྔོན་མ་ཁྱོན་ནས་ཤེས་ཀྱི་མེད་ཆུང་ཆུང་སྐབས་སུ། དངོས་གནས་གཅིག་ཉན་གཉིས་ཉན་གསུམ་ཉན་ད་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་རེད། ཉན་ཉན་ཉན་ཅིག་དངོས་གནས་ཡག་པོ་ཤེས་ཀྱི་ཡོད་དེ་དུས་ནས་ལའང་། ཨ་ནི་གདངས་དང་དེ་གས་དེ་ང་རང་ད་ག་ལོ་གོང་ས་མཆོག་གིས་དེ་མཁྱེན་པ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་བཏང་ཡིན། ད་ལོ་ཨ་ནི་ངེད་ཀྱི་ཚིག་དེ་ཁོང་རང་གི་སྨོན་ལམ་དེ་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཟེར་ཨ་ནི་སྨོན་ལམ་དེ་ད་ག་རང་ཨ་ནི་འདུག་སེ་བྱས་ནས་ད་སོ་སོ་གང་ཐུབ་ཐུབ་ཞིག་འདི་བྱས་ཡིན། ཡིན་ནའི་ཡག་པོ་ད་སོ་སོ་ངོས་ནས་གང་ཐུབ་ཐུབ་བྱས་ཡིན། དེ་ལས་100%་འདྲ་བྱུང་མ་སོང་། སེ་ཊིས་ཕའི་འདྲ་ཆགས་མ་སོང་། ཨ་ནི་རྗེས་མ་དེ་ལས་ཡག་ག་འདི་བྱེད་ཀྱི་འབད་རྩོལ་བྱེད་ཀྱི་ཡིན། སློབ་སྦྱོང་སྦྱང་གི་སྦྱང་གི་ང་ཚོ་འདི་སུ་རི་ལྷ་མོ་གཞུང་སྦྱང་དུས་དཀའ་ལས་ད་འདུག་ང་ཚོ་ག་ལེ་ན་དགོང་དག་ང་ཚོ་མཚན་སྦྱང་དགོས་ར། ཞོགས་པ་སྔ་པོ་ལངས་ནས་ཡང་སློབ་གྲྭ་འགྲོ་དགོས་ར། སློབ་གྲྭ་འགྲོ་དུས་ཡང་འཛིན་གྲྭ་གཉིས་ཤོར་རེ་བྱེད་འདུག་ཡང་དགེ་ལགས་ཚོས་ཞེ་དྲག་ལེན་མ་ག་ལ་ང་ཚོ་ལྷ་མོ་འཁྲབ་དགོས་ར། དགེ་ལགས་ཚོས་བསམ་ཤེས་བྱེད་ང་ཚོ་ལ། དགེ་ལགས་ལ་བ་ཡི་གེ་སྦྱང་ཡིན་པ་ཞིག་ར། ད་ལྟ་དཀའ་ལས་ག་རེ་ཡོད་ལབ་ན་མིན་ཡི་གེ་སྦྱང་ཡིན་དུས་དཀའ་ལས་འགྲོ་ཞིག་ར། ཡི་གེ་སྦྱང་ང་ཚོ་ཡི་གེ་སྦྱང་ཡིན་དུས་ཚོད་ཞེ་དྲག་ད་ལྟ་ང་ཚོ་ཞོ་སྟོན་སླེབས་ཡོད་ར། ད་ཕར་སློབ་གྲྭ་འཛིན་གྲྭ་ཚོགས་དུས་ད་ང་ཚོ་ཡི་གེ་སྦྱང་རང་དབང་མ་རེད་ད། ད་ལྟ་ཕར་འགྲོ་ཡང་དགེ་ལགས་ཚོས་ཡི་གེ་བསླབ་འགྲོ་ཞིག་དེར། དཀའ་ལས་མང་ཤོས་ད་དེ་དུས་ཚོད་ཉལ་དང་ཡི་གེ་སྦྱང་ནི་ཟེར་ཏེ། གཞི་རྩའི་ཕྱི་ལོ་1993་ལོ་ནས་དབུ་འཛུགས་ཀྱིས་ཨ་ནི་ཞོ་སྟོན་རྒྱས་པ་ད་བར་ཐེངས་27་དུ་བྱུང་ཡོད་པ་རེད། ཨ་ནི་དེའི་ཁོངས་སུ་ད་རེས་ཀྱི་ཞོ་སྟོན་རྒྱས་པ་ཐེངས་27་པའི་ནང་ལྷ་མོའི་རུ་ཁག་12་མཉམ་ཞུགས་གནང་པ་དེ་ནི་ལོ་རྒྱུས་ཀྱི་ཐོག་ནས་མང་ཤོས་དེ་ཆགས་ཀྱི་ཡོད་པ་རེད། དེ་རིང་ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ལ་བཅར་བའི་ཚོགས་བཅར་བ་ཡོངས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ང་ཡི་རྩ་བའི་བླ་མ། ཡིད་བཞིན་ནོར་བུ། ཡིད་བཞིན་ནོར་བུ། སྐྱབས་མགོན་ཡིད་བཞིན་ནོར་བུ། རྩ་བའི་བླ་མ། རྩ་བའི་བླ་མ། ང་ཡི་རྩ་བའི་བླ་མ། ཡིད་བཞིན་ནོར་བུ། ཡིད་བཞིན་ནོར་བུ། སྐྱབས་མགོན་ཡིད་བཞིན་ནོར་བུ། བོད་ཀྱི་སྨར་ཁམས་རྫོང་ལི་ར་ཆུས་སུ་རྒྱ་ནག་གཞུང་གིས་ས་གནས་བོད་མི་གི་ས་ཆ་བཙན་འཕྲོག་བྱས་རྗེས་ཁྱིམ་ཚང་རེ་ལ་རྒྱ་སྒོར་3000་རེ་གུང་སེང་སྤྲད་རྒྱུ་གོ་རིམ་ནས་བཀོད་སྒྲིག་བྱས་ཡོད་ཀྱང་མི་མང་འདོད་བློ་མ་ཁེངས་པ་རྣམ་པ་བསྟན་ནའང་སྣང་མེད་བྱས་པ་གི་གནས་ཚུལ་ཐོན་གི། རྒྱ་ནག་གིས་ཆ་བགོས་བྱས་པ་གི་བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར་ཁོངས་སྨར་ཁམས་རྫོང་ལི་ར་ཆུས་ཕུར་པ་རི་བ་སྟག་ཚ་ཁུལ་དུ་རྒྱ་ནག་གཞུང་གིས་ས་གནས་བོད་མི་གི་ས་ཆ་བཙན་འཕྲོག་བྱས་པར་བརྟེན། སྤྱི་ཟླ་4་པ་གི་ཚེས་10་ཉིན་ས་གནས་བོད་མི་ཚོ་གིས་ཞུ་འབོད་སྐབས་བོད་མི་བཞི་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རྣམས་སྤྱི་ཟླ་4་པ་གི་ཚེས་16་ཉིན་གློད་གྲོལ་བཏང་ཡོད་པ་དང་། ས་གནས་མི་མང་ལ་གྱོང་མ་རག་པར་ས་ཆ་གི་གུང་སེང་སྤྲད་རྒྱུ་ཡིན་པ་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ཁས་ལེན་བྱས་འདུག་སྤྱི་ཚེས་21་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་འདི་སྐོར་ཤེས་རྟོགས་མུ་མཐུད་དུ་བྱུང་བར་གཞིགས་ན། ད་ལྟའི་ཆར་ཁྱིམ་ཚང་རེ་ལ་རྒྱ་མི་གི་སྒོར་མོ་3000་རེ་སྤྲད་ཡོད་འདུག་ཡིན་ནའང་མི་མང་གིས་གུང་སེང་དེ་ཉུང་དྲགས་འདུག་ཅེས་འདོད་བློ་མ་ཁེངས་པ་གི་རྣམ་འགྱུར་བསྟན་གྱི་ཡོད་ནའང་སྣང་མེད་ཀྱིས་བཙན་འཕྲོག་བྱས་པའི་ས་ཆ་དེ་མུ་མཐུད་བཙན་ཐབས་ཀྱིས་བཀོལ་བཞིན་ཡོད་པ་རེད་ཅེས་སོ་སོ་གི་བདེ་འཇགས་ཆེད་མི་འབོད་གནང་འདོད་མེད་པའི་བོད་ནས་འབྲེལ་ཡོད་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། སྤྱི་ཟླ་4་པ་གི་ཚེས་16་ཉིན་སྨར་ཁམས་རྫོང་གི་ཉེན་རྟོག་པ་དང་རྫོང་གི་རྒྱ་ནག་གི་འགོ་ཁྲིད་ལས་བྱེད་གཉིས་ཁྱིམ་བདག་མི་གྲངས་16་ཙམ་གྱིས་སྨར་ཁམས་རྫོང་ལི་ར་ཆུས་ས་གནས་དེ་ལ་སླེབས་འདུག་ཅིང་། ཁྱིམ་ཚང་རེ་ནས་ཉུང་མཐར་མི་རེ་ཚོགས་འདུ་ལ་ཡོང་དགོས་ཞེས་བཀའ་བཏང་བ་དང་། ཚོགས་འདུ་ཐོག་མི་མང་ལ་སྤྱི་ཟླ་4་པ་གི་ཚེས་10་ཉིན་ཚང་བའི་ས་ཆ་གི་བདག་དབང་དང་གོང་ས་སྤྲད་དགོས་པའི་གནད་དོན་གྱི་ཐོག་ནས་རྒྱ་ནག་གཞུང་གི་ཉེན་རྟོག་པ་དང་གདོང་ཐུག་གི་གནས་ཚུལ་བྱུང་བ་དེ་ཕྱི་ཚུལ་སུ་ཆགས་འདུག་པ་ནི་ནག་ཉེས་ཆེན་པོ་རེད་ཅེས་སྡིགས་ར་བསྐུལ་ཡོད་འདུག་ད་ལྟའི་ཆར་སྨར་ཁམས་རྫོང་ཀླུ་ར་ཆུས་ས་གནས་དེ་ལ་རྒྱ་ནག་གཞུང་གི་ཉེན་རྟོག་པ་བཅུ་གྲངས་ཙམ་རྟག་ཏུ་བསྡད་ནས་ཉིན་མཚན་མེད་པར་ས་གནས་སུ་སྐོར་གཡེང་དང་མི་མང་ལ་ལྟ་རྟོག་བྱེད་ཀྱི་ཡོད་པ་རེད་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་ཀྱིས་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་གིས་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ་དོར་ནས་ཆིག་སྒྲིལ་དགོས་གལ་ཆེ་བའི་སྐོར་གསར་འགོད་ལྷན་ཚོགས་ཐོག་གསུངས་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་19་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་བོད་ནས་འབྱོར་བའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་ནག་དམར་གཞུང་གི་བཙན་གནོན་འོག་དཀའ་སྡུག་མནར་གཅོད་ཚད་མེད་མྱངས་པའི་ཐད་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་ཁོ་མོས་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་དང་བོད་ཀྱི་བདེན་དོན་འཐབ་རྩོད་ཆེད་དུ་ཁོང་དང་ཁོ་མོའི་སྤུན་མཆེད་བསྟན་འཛིན་སྒྲོལ་མ་གཉིས་ཀྱིས་བོད་ནང་ཆབ་སྲིད་ཀྱི་ལས་འགུལ་སྤེལ་རྗེས་རྒྱ་གཞུང་གི་འཛིན་བཟུང་བཀག་ཉར་འོག་དཀའ་སྡུག་ཇི་ཙམ་མྱངས་ཡོད་པའི་སྐོར་ངོ་སྤྲོད་གནང་པ་དང་སྟབས་བསྟུན། ཁོ་མོས་བོད་ནང་དུ་གནས་པའི་བོད་མི་རྣམས་རང་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་སྙིང་སྟོབས་དང་ལྷག་བསམ་ཚད་ལས་བརྒལ་བ་དང་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ་མེད་པ་རེད། ཡིན་ན་ཡང་བཙན་བྱོལ་ནང་བོད་མི་ནང་ཁུལ་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ་ཕྱེ་བ་དེ་ཐབས་སྐྱོ་བོ་དང་བློ་ཕམ་པོ་ཞིག་རེད། བོད་ནང་དུ་ཡོད་པའི་བོད་མི་ཚོས་རྒྱ་གཞུང་འོག་སྡུག་སྦྱོང་མནར་གཅོད་མྱངས་པ་དང་རང་ལུས་མེར་སྲེག་གནང་བཞིན་པ་དེ་ཚོ་སྒེར་གྱི་ཁེ་ཕན་ཆེད་དུ་མིན་པར་བོད་ཆོལ་ཁ་གསུམ་གྱི་བདེ་སྡུག་གི་ཆེད་དུ་ཡིན་པས། བོད་མི་ཚང་མ་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ་དོར་ནས་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། དེ་ན་ཁོ་ཚོ་རྣམས་རང་ལུས་མེར་སྲེག་བཏང་བཏང་ན། དེ་མ་ཚད་པའི་ད་ལྟ་ལོ་10་ཁ་15་ཡི་ཁྲིམས་བསྡད་དུ་ཡོད་རེད། དེ་བོད་ཆོལ་ཁ་གསུམ་གི་ཡིན་ཙི་གི་ད་བདེ་སྡུག་དང་བོད་ཆོལ་ཁ་གསུམ་གི་སྐད་དང་རིག་གཞུང་གི་ཆེད་དང་རེད་མོ། དེ་ཁོ་ཚོ་ད་སྒེར་གི་ཡིན་ཙི་གི་མྱིང་རང་དང་ཁོ་ཚོ་ཡིན་ཙི་གི་ད་ཅིག་མྱིང་འདྲ་དེ་མ་རེད་དེ། ཨ་ཅིག་གི་ཞིག་གི་ཅིག་རྡོག་རྩ་གཅིག་སྒྲིལ་ཟིག་ཆོལ་ཁ་གི་ཡིན་ཙི་གི་ཕྱོགས་རིས་ཟིག་མེད་རྒྱུ་དེ་ཞིག་གི་གལ་ཆེན་པོ་ཟིག་རེད་བསམ་གི་ང་། ཡང་གསར་འགོད་ལྷན་ཚོགས་ཐོག་ཁོ་མོས་བོད་ཀྱི་བདེན་དོན་འཐབ་རྩོད་ཆེད་ཆབ་སྲིད་ལས་འགུལ་སྤེལ་བའི་སྐོར་གསུངས་དོན། 2015་གི་ཟླ་10་པའི་ཉི་ཤུ་1་གི་ཉི་མ་ད་རྒྱ་ནག་གཞུང་ངོ་རྒོལ་འདྲ་ཡིན། དེ་ན་ངའི་རོགས་པ་ཨ་ཅེ་བསྟན་འཛིན་སྒྲོལ་མ་ང་གཉིས་ཕ་མ་སྤུན་མཆེད་འདྲ་བོ་རེད། དེ་འདི་ད་ཞོགས་ཀ་གི་ཆུ་ཚོད། ཞོགས་ཀ་ད་མ་རེད། ཉི་ཤུ་གི་ཆུ་ཚོད་3་འདྲ་གི་སྟེང་ད་ང་གཉིས་ངོ་རྒོལ་འདྲ་བོ་བྱས་ཡིན། འདི་ད་དཔའ་བོ་འཕྲང་ལམ་ནས་ད་རྒྱལ་དབང་བསྟན་འཛིན་རྒྱ་མཚོ། ད་འདི་རེད། རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག་རྒྱལ་དབང་བསྟན་འཛིན་རྒྱ་མཚོ་བོད་ད་ཕེབས་མཁན་གྱི་དགོས། བོད་ལ་རང་དབང་དགོས། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་མཁན་གྱི་དགོས་ཚེ་ངོ་རྒོལ་འདྲ་བོ་བྱས་ཡིན། དེའི་རིང་ཁ་ད་ང་གཉིས་མ་ར་སྐད་འབོད་འདྲ་བོ་བྱས་ཡོང་དུས་ད་སྐར་མ་10་འདྲ་ཙམ་འགོར་མ་སོང་། ད་ལྟག་ག་ནས་ཅིག་ལྡིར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 ་ཟེར་སྐད་འདྲ་ཟིག་ད་ཡ་མཚན་ཆེ་རྒྱུ་འདྲ་ཟིག་ཡོད་གི། དེ་བས་སུ་ད་ང་གཉིས་ལྟག་ག་ཆ་སོང་དུས་ད་ལྟག་ག་ནས་མ་ར་པར་སྒམ་དུ་འཕྲོག་སོང་། ཕྱི་ལོ་2015་ལོའི་ཟླ་བ་9་པའི་ཟླ་མཇུག་ཏུ་ཁོང་དང་ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་གཉིས་ཀྱིས་གསང་གྲོལ་བྱས་པའི་བརྒྱུད། ཕྱི་ལོ་2015་ཟླ་བ་10་པའི་ཚེས་21་ཉིན་བོད་རྔ་པ་རྫོང་གི་དཔའ་བོའི་ཁྲོམ་གཞུང་དུ་ལག་ཏུ་གོང་ས་མཆོག་གི་སྐུ་པར་ཆེན་པོ་གཉིས་བཟུང་སྟེ་བོད་ལ་རང་དབང་དགོས། གོང་ས་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་མགྱོགས་མྱུར་བོད་ལ་ཕེབས་འཇུག་དགོས། སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་ཅེས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱེད་སྐབས། རྒྱ་མིའི་ཉེན་རྟོག་པས་འཛིན་བཟུང་གིས་རྔ་པ་རྫོང་གི་བཀག་ཉར་ཁང་དུ་བཙན་ཁྲིད་བྱས་ནས་ཁོང་གཉིས་ལོ་3་ལྷག་བཙོན་འཇུག་ཁྲིམས་ཐག་བཅད་ནས་བཙོན་ཁང་ནང་མི་རིགས་མི་འདྲ་བའི་མཐོང་ཆུང་དང་དབྱེ་འབྱེད་བྱས་པ་སོགས་དཀའ་སྡུག་ཚད་མེད་མྱོང་ཡོད་སྐོར་དང་། མཐར་ཕྱི་ལོ་2018་ཟླ་བ་10་པའི་ཚེས་21་ཉིན་ཁོང་གཉིས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་ཐོབ་ཡོད་ན་ཡང་ལྟ་རྟོག་འོག་བཞག་ནས་འགྲོ་འདུག་ལ་རང་དབང་གཏན་ནས་མེད་པར་དཀའ་ངལ་མུ་མཐུད་འཕྲད་པར་བརྟེན། ཕྱི་ལོ་2023་ཟླ་བ་5་པའི་ཚེས་13་ཉིན་ཨ་ནེ་ཚེ་རིང་སྐྱིད་དང་ལྷན་དུ་རྒྱ་གར་ནང་བཙན་བྱོལ་དུ་སླེབས་ཡོད་པ་རེད། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ནི་བོད་མདོ་སྨད་རྔ་པ་རྫོང་ལྕགས་རོ་ཡུལ་ཚོ་པད་མ་ལྷ་ཐང་གི་འབྲོག་ཁྱིམ་ཕལ་པ་ཞིག་ཏུ་སྐྱེས་ཤིང་། ཁོ་མོ་ཆུང་དུས་ཕ་མ་གཉིས་དང་ལྷན་དུ་འབྲོག་ལས་བྱས་ཏེ་བསྡད་ཡོད་པས་སློབ་གྲྭར་འགྲོ་རྒྱུའི་གོ་སྐབས་མ་ཐོབ། ཡིན་ནའང་ཁོ་མོ་ཆུང་དུས་ནས་ཕ་མ་གཉིས་གཙོ་བོར་བྱས་པའི་རྒན་པ་རྣམས་ཀྱི་ཞལ་ནས་རྒྱ་ནག་དམར་གཞུང་གིས་བོད་མི་དམར་གསོད་འཕྲོག་བཅོམ་བྱས་ཏེ་བོད་བཙན་བཟུང་བྱས་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་སོགས་སྐྱེས་ཆེན་དམ་པ་མང་པོ་རྒྱ་གར་ནང་བཙན་བྱོལ་དུ་བཞུགས་དགོས་བྱུང་ཡོད་པ་སོགས་བོད་ཀྱི་ཡིད་སྐྱོ་བའི་ལོ་རྒྱུས་མང་པོ་ཞིག་གོ་ཐོས་བྱུང་སྐབས་སེམས་སྐྱོ་བ་དང་། ནམ་ཞིག་བོད་ལ་རང་དབང་ཐོབ་ཐུབ་ ཐུབ་པ་དང་། བོད་ནང་དུ་རྒྱལ་གཅེས་ལྷག་བསམ་ཅན་ཕོ་མོ་རྒན་གཞོན་མང་པོ་ཞིག་གིས་རྒྱ་གཞུང་གིས་བོད་ཀྱི་དགོན་པ་གྲྭ་ཚང་དང་སློབ་གྲྭ་མང་ཚོགས་བཅས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་འཛིན་སྐྱོང་སྤེལ་གསུམ་བྱས་པར་དངོས་ཤུགས་བརྒྱུད་གསུམ་ནས་བཀག་འགོག་དང་འགྲོ་འདུག་གི་རང་དབང་ལ་བཙན་གནོན་བྱེད་བཞིན་ཡོད་ཀྱང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཕྱིའི་རྒྱལ་ཁབ་ཁག་ནས་བོད་ནང་གི་ཉིན་རེའི་དཀའ་སྡུག་མནར་གཅོད་རྣམས་མཁྱེན་རྟོགས་ཐུབ་ཀྱི་ཡོད་པ་མ་རེད་བསམ་པའི་བློ་འཚབ་འོག་ཁོ་མོ་ཕྱི་ལོ་2023ཟླ་བ་5པའི་ཚེས་13ཉིན་ཨ་ནེ་ཚེ་རིང་སྐྱིད་དང་ལྷན་དུ་རྒྱ་གར་ནང་བཙན་བྱོལ་དུ་ཡོང་ནས། ཕྱི་ལོ་2023ཟླ་བ་5པའི་ཚེས་27ཉིན་བལ་ཡུལ་སྣེ་ལེན་ཁང་དུ་འབྱོར་པ་དང་། ཕྱི་ལོ་2023ཟླ་བ་6པའི་ཚེས་28ཉིན་བཞུགས་སྒར་རྡ་རམ་ས་ལའི་དབུས་སྣེ་ལེན་ཁང་དུ་འབྱོར་ཡོད་པ་དང་། ད་ཆ་ཁོ་མོ་ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་གཉེར་གནང་མུས་ཡིན་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒན་པོ་གཅིག་ལགས་ནས་མུ་མཐུད་ཞི་རྒོལ་དང་འབྲེལ་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་གཅར་རྡུང་བྱས་ཡོད་འདུག། ཚེས་19ཧ་ར་ལྷ་ས་ཧྲི་ཀུན་ནན་ཅི་ར་ཀ་གོ་ཧ་གི་ས་ནས་ཕེ་ཀྲུའུ་ཧྲི་ར། ཅན་ཁྲ་ཡན་འདྲ་ཆུ་ཚོད་འདང་རྒྱག་ཡག་ཟིག་བྱེད་ར་ར། ཕྱི་ལོ་2024ལོ་སྤྱི་ཟླ་4པ་གི་ཚེས་20ཉིན་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ནས་མུ་མཐུད་བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་ཀྱི་བཙོན་འཇུག་ཁྲིམས་ཆད་ལ་བསྐྱར་ཞིབ་ཆེད་ཞི་རྒོལ་ལས་འགུལ་སྤེལ་སྐབས། ལྷ་ས་གྲོང་ཁྱེར་ཉེན་རྟོག་པས་འཛིན་བཟུང་བཙན་འཕྲོག་གིས་ཉེན་རྟོག་ཁང་དུ་ཁོང་མོ་ལ་གཅར་རྡུང་ཤུགས་ཆེ་བྱས་ཡོད་པ་མ་ཟད། ཞི་རྒོལ་གྱི་གནས་ཚུལ་བརྙན་དང་པར་བླངས་མི་ཆོག་སྐོར་བརྗོད་ནས་ཁ་པར་བཙན་འཕྲོག་གིས་སྔོག་བཤེར་བྱས་ཡོད་པ་མ་ཟད། ཁ་པར་བཅག་ཡོད་སྐོར་བོད་ཕྱི་ནང་གཉིས་ཀྱི་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་འདུག། མགོན་པོ་སྐྱིད་ལགས་ཉེན་རྟོག་ཁང་དུ་གཅར་རྡུང་རྗེས་གློད་གྲོལ་བཏང་ཡོད་ནའང་། གཅར་རྡུང་བཏང་བའི་གནས་སྟངས་ཅུང་ཙམ་ཛ་དྲག་ཡིན་པ་ཡང་བརྗོད་པ་རེད། ཉེ་སྔ་སྤྱི་ཟླ་3པ་གི་ཚེས་25ཉིན་མགོན་པོ་སྐྱིད་ལགས་ནས་ཞི་རྒོལ་དང་འབྲེལ་སྔ་ལོའི་སྤྱི་ཟླ་12ནང་མགོན་པོ་སྐྱིད་ལགས་དང་ཁོང་མོ་གི་བཟའ་ཟླ་ཆོས་སྐྱོང་ལགས་གཉིས་ལ་ཉེན་རྟོག་པས་འཛིན་བཟུང་དང་ཁྲིམས་དང་མི་མཐུན་པ་དང་ཚུལ་མིན་གྱི་གཅར་རྡུང་དང་དྲག་སྤྱོད་སྤེལ་ཡོད་ལྟར། མགོན་པོ་སྐྱིད་དང་ནང་མི་གཉིས་ནས་ཁྲིན་ཀོན་ཆུས་མི་དམངས་ཁྲིམས་ཁང་ལ་སྤྱི་དམངས་ཀྱི་ཐོབ་ཐང་དང་ཉེས་མིང་བཀག་ཉར་དང་གཅར་རྡུང་གི་མིང་ཐོག་ནས་ཁྲིན་ཀོན་ཆུས་ཡན་ལག་ཉེན་རྟོག་སྡེ་ཚན་ལ་ཁྲིམས་གཏུག་བྱས་ཡོད་འདུག་པ་དང་། ཡིན་ནའང་ད་ལྟའི་ཆར་ཁྲིམས་གཏུག་གི་གནས་ཚུལ་དེ་གསལ་ཁ་གང་ཡང་མེད་པས། དེའི་ཐད་ཡ་ལན་བྱ་རྒྱུ་གི་རེ་བ་ཡང་མེད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྷོ་ཕྱོགས་ཁུལ་གྱི་སྐོར་སྐྱོད་ལས་འགུལ་དེར་ས་གནས་ཕལ་མོ་ཆེས་རྒྱབ་སྐྱོར་མཉམ་ཞུགས་ཡག་པོ་གནང་སྟེ་ལས་འགུལ་དེ་ཚགས་ཚུད་འགྱངས་བཞིན་ཡོད་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་གསུངས་འདུག། གནས་ཚུལ་འདིའི་སྐོར་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་53པའི་གྲོས་ཆོད་དགོངས་དོན་གཞིར་བཟུང་། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱུན་ལས་རྣམ་པ་ཆ་བགོས་ཀྱིས་རྒྱ་གར་ནང་ཡོད་པའི་བོད་མིའི་གནས་ཡུལ་ས་གནས་ཁག་གི་མང་ཚོགས་ལ། བོད་ནང་གི་ཛ་དྲག་གནས་སྟངས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་སོགས་ཀྱི་སྐོར་གསལ་སྟོན་གནང་བཞིན་པ་ལྟར། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་རིག་གཞུང་འགན་འཛིན་ཡེ་ཤེས་ཆོས་འཕེལ་ལགས་རྣམ་གཉིས་རྒྱ་གར་དབུས་དང་ལྷོ་ཕྱོགས་ཁུལ་དུ་སྐོར་སྐྱོད་གནང་བཞིན་པ་ལྟར། ཐོག་མར་ཁོང་རྣམ་པ་རྒྱ་གར་དབུས་མན་སྤར་ཕན་བདེ་གླིང་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་སྦེང་ལོར་དང་ཧོན་སུར་བཅས་ཀྱི་ནང་སྐོར་སྐྱོད་གྲུབ་མཚམས་སུ། འདི་ཚེས་18ཉིན་སྦེལ་ཀོབ་གཞིས་ཁོངས་ཀྱི་མང་ཚོགས་ལ་གཏམ་བཤད་གནང་སྐབས། ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ཁོང་རྣམ་པའི་སྐོར་སྐྱོད་ཀྱི་ལས་རིམ་དེའི་སྐོར་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ད་ལྟའི་ཆ་ལ་གང་ཅི་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་མང་ཚོགས་མ་མཁྱེན་པ་དེ་ཡོད་མ་རེད་དེ། ཡིན་པ་ཡིན་ནའི་མང་ཚོགས་ཚོ་ལ་དྲན་སྐུལ་གྱི་ཚུལ་དུ་བྱས་བྱས་ནས་ང་ཚོས་ཞུ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དགོངས་པ་བཞེས་ཕྱོགས་ལྷག་པར་དུ་ཡང་མ་འོངས་བྱེད་འཆར་གྱི་ཐོག་ལ་ཡང་མང་ཚོགས་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་རང་གི་ཆེད་དུ་ང་ཚོ་དེ་བཅར་བསྡད་ཀྱི་ཡོད། དེ་ཡིན་དུས་ང་དང་ངའི་གི་ལས་རོགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འགན་འཛིན་ཡེ་ཤེས་ཆོས་འཕེལ་ལགས་ང་གཉིས་ད་གང་ཅི་རྒྱ་གར་དབུས་དང་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ཆ་ཚང་ཅིག་ལ་སྐོར་སྐྱོད་ཆགས་བསྡད་ཀྱི་ཡོད་རེད། ད་ཡིན་དུས་ང་ཚོའི་གཏམ་བཤད་ཀྱི་ལས་རིམ་དེ་གཅིག་རེད། འདི་ལས་གལ་འགངས་ཆེ་བ་གཅིག་དེ་དྲི་བ་དྲིས་ལན་གྱི་ལས་རིམ་དེ་ང་ཚོ་གནད་འགག་ཆེན་པོ་ཅིག་བརྩིས་བྱས་ནས། དེའི་གི་ཐོག་ནས་ཀྱི་མང་ཚོགས་ཀྱི་དགོངས་ཚུལ་ག་རེ་ཤག་མང་ཚོགས་ནང་ལོ་ཐུགས་དོགས་ག་རེ་འདུག་ད་ནང་བཞིན་ཡང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མང་ཚོགས་ཀྱི་ཐོག་ནས་ཀྱི་ཨ་ནི་དགོངས་ཚུལ་དང་འདི་ཚང་མ་ལོ་ང་ཚོ་གནད་འགག་ཆེན་པོ་ཅིག་བརྩིས་བྱས་ནས་དུས་ཚོད་མང་ང་ཅིག་དེ་ཞུས་བསྡད་ཡོད། ཁོང་གིས་གསུང་ཡ་ལ་གོང་ཞུས་སྐོར་སྐྱོད་གནང་སའི་ས་ཁུལ་ཕལ་མོ་ཆེའི་མང་ཚོགས་ནས་བོད་ཀྱི་གཞོན་ནུའི་སྒྲིག་འཛུགས་ལ་རྒྱབ་སྐྱོར་ཆེ་མཐོང་ཡག་པོ་གནང་སྟེ། སྤྱི་ཡོངས་ལས་འགུལ་དེ་ཚགས་ཚུད་བྱུང་ཡོད་སྐོར་གསུངས་གནང་བྱུང་། མང་ཚོགས་ཀྱི་དྲི་བའི་ནང་ལོགས་ལ་ད་གང་ཅི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་སྤྱི་དང་། ཨ་ནི་ཡང་སྒོས་ བོད་རང་བཙན་འཐབ་རྩོད་དང་འབྲེལ་བའི་གི་འདིའི་ནང་ལོགས་ལ་མང་ཚོགས་ཀྱིས་འགན་ཁུར་ག་རེ་གནང་དགོས་ཀྱི་ཡོད་མེད། ཡང་དེ་འདྲས་ཀྱི་ཐོག་ནས་ཀྱི་སྤྱི་ཚོགས་ནང་ལོགས་ལ་ཁ་མ་གསལ་བའི་གི་གནད་དོན་དེ་འདྲས་ཁག་ཅིག་ལ་ང་ཚོ་གསལ་པོ་ཅིག་བཟོ་ཡས་ཀྱི་གོ་སྐབས་བྱུང་སོང་ཞེས་ཞུ་ཡས་ཡིན། ད་མང་ཚོགས་མཇལ་བའི་སྐབས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་རང་བཙན་འཐབ་རྩོད་ཀྱི་ང་ཚོའི་གི་ལས་འགུལ་སྤེལ་བའི་སྐབས་ལ། གང་ཅི་དབུ་མའི་ལམ་སྲིད་བྱུས་ལ་ང་ཚོའི་ངོས་ནས་ཀྱི་གུས་བཀུར་དང་ཆེ་མཐོང་ཞུས་པའི་ཐོག་ནས་ཀྱི་ང་ཚོས་ལས་དོན་གནང་བསྡད་ཡོད། ད་ནང་བཞིན་གྱི་ང་ཚོའི་གི་ཐོག་ནས་ལོ་རྒྱུས་ཀྱི་བདག་དབང་ཡིན་པའི་གི་བོད་རྒྱལ་ཁབ་རང་བཙན་དང་། ལྷག་པར་དུ་ཡང་ད་ལྟའི་གི་དགྲ་བོ་རྒྱ་དམར་གཞུང་གི་བྱ་སྤྱོད་ལ་ང་ཚོ་ཡིད་ཆེས་དང་རེ་བ་རྩ་བ་ཉིད་ནས་མེད། དེ་འདྲ་ཅིག་གི་གནད་དོན་ཐོག་ནས་ཀྱི་ད་གང་ཅི་མང་ཚོགས་རྣམས་ཀྱི་མཇལ་བཅར་ཞུས་བྱས་ནས་ད་གཙོ་བོ་དྲི་བ་ཕེབས་ཏེ་དེ་འདྲ་རུ་ཆགས་བསྡད་འདུག་ཞུ་ཡ་ཡིན་ནའོ། མི་སྒེར་ས་གནས་ཁག་ད་གསུམ་དུ་ཆགས་འདུག་ནའོ། ལ་སོང་ནའོ། བས་དེ་ཚོའི་ནང་ལོགས་ལ་མི་མང་འདུ་འཛོམས་ག་འདྲའི་འདྲ་བྱུང་ཡོད་ན། ཨ་ནི་གཅིག་གི་མི་མང་ཚོའི་གཞོན་ནུའི་ལས་འགུལ་རེད། བོད་ནང་གི་ཛ་དྲག་གནས་སྟངས་རེད། དེ་འདྲའི་ཐོག་ལ་ཐུགས་སྣང་འགན་ཁུར་ལེན་ཕྱོགས་འདྲ་ཅིག་ག་འདྲའི་འདྲ་ཆགས་ཀྱི་ན། ད་རེས་ས་གནས་ཕལ་མོ་ཆེའི་ནང་ལོགས་ལ་མང་ཚོགས་ཀྱིས་འགན་ཆེན་པོ་ཞིག་འཁྱེར་བྱས་ནས་སྒྲིག་འཛུགས་འདི་ལ་གང་ཅི་རྒྱབ་སྐྱོར་དང་ཆེ་མཐོང་ཆེན་པོའི་ཐོག་ནས་ཀྱི་གང་ཅི་མཉམ་ཞུགས་ཡག་པོ་ཞེ་དྲག་གནང་སོང་། ད་ཡིན་པས་ནས་ད་དེ་རིང་ག་ཚོད་ཅིག་འདུ་འཛོམས་ཡོང་གི་ཡོད་མེད་འདི་ད་ལྟའི་དེ་ང་ཚོ་དབུ་འཛུགས་ལ་ཉེ་བ་ཞིག་རེད་པ་ལ། དེ་ཡིན་དུས་ཙམ་པ་ལ་ད་ལྟའི་བར་དུ་ཉམས་མྱོང་ནང་ལོགས་ལ་རྒྱ་གར་དབུས་རེད། རྒྱ་གར་ལྷོ་ཕྱོགས་རེད། ད་ག་ནང་བཞིན་ང་ཚོའི་དབུས་རྒྱུན་གཉིས་སྤྱི་ཁྱབ་ཚོགས་གཞོན་དང་ཟུང་དྲུང་གཉིས་རྒྱ་གར་བྱང་ཕྱོགས་ཁུལ་ལ་ད་ལྟ་སྐོར་སྐྱོད་འགྲོ་བཞིན་པའི་སྒང་རེད། དེ་ཚོ་ཚང་མ་ལོགས་ལ་ས་གནས་ཕལ་མོ་ཆེའི་ནང་ལོགས་ལ་མང་ཚོགས་ཀྱིས་དགའ་མོས་ཆེན་མོའི་ཐོག་ནས་སྒྲིག་འཛུགས་ཀྱི་ལས་རིམ་ལ་རྒྱབ་སྐྱོར་གནང་ཡ། འདུ་འཛོམས་གནང་ཡ། ད་ག་ནང་བཞིན་གྱི་ཁུར་བཞེས་བྱས་ནས་དྲི་བ་དྲིས་ལན་དང་དགོངས་ཚུལ་སྤུངས་ཡ་བྱས་ནས་སྤྱི་ཡོངས་ཀྱི་ལས་རིམ་དེ་ཧ་ལས་པའི་ཚགས་ཚུད་པོ་དང་ཡག་པོ་ཞིག་འགྲོ་བསྡད་ཡོད་ཞུ་ཡ་ཡིན་ལགས། ཡང་ད་ལན་སྦེལ་ཀོབ་གཞིས་ཁོངས་ཀྱི་ནང་བོད་ཀྱི་གཞོན་ནུའི་ཚོགས་གཙོ་དང་རིག་གཞུང་འགན་འཛིན་རྣམ་གཉིས་ནས་མང་ཚོགས་ལ་གཏམ་བཤད་གནང་སྐབས་མི་མང་བཅུ་ཕྲག་བཞི་ཙམ་ལས་འདུ་འཛོམས་གནང་མི་འདུག་ལ། ཡང་འདི་ཚེས་20ཉིན་སྦེལ་ཀོབ་བོད་ཀྱི་གཞོན་ནུའི་རྒྱུན་ལས་དང་ཚོགས་མི་ནང་ཁུལ་འོས་བསྡུ་གནང་སྟེ། ས་གནས་ཀྱི་རྒྱུན་ལས་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་དང་ཚོགས་གཞོན་བཀྲ་ཤིས་དོན་གྲུབ་ལགས་དང་། དེ་བཞིན་དྲུང་ཆེ་བསྟན་འཛིན་གྲགས་པ་ལགས་བཅས་ཀྱིས་གཙོས་པའི་རྒྱུན་ལས་11འདེམས་ཐོན་བྱུང་ཡོད་པའི་གསལ་བསྒྲགས་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་རིའི་སྙན་གྲགས་ཅན་གྱི་ཧར་ཝར་ཌི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་དང་ས་གནས་བོད་མི་བཅས་ཀྱིས་སྤྱི་ཟླ་4པ་གི་ཚེས་20ཉིན་ཨ་རིའི་ནང་གི་རྒྱ་ནག་གཞུང་ཚབ་པ་གཙུག་ལག་སློབ་གཉེར་ཁང་དེའི་ནང་གཏམ་བཤད་བྱས་པའི་སྐབས་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། ཨ་རིའི་མེ་ས་ཆུ་སི་ཊིས་མངའ་སྡེ་གི་བོ་སི་ཊོན་ཉེ་འཁྲིས་སུ་རྟེན་གཞི་བྱས་པའི་ Harvard Kennedy School of Government ཞེས་པའི་སློབ་གཉེར་ཁང་དུ། བོད་མི་དང་ཝི་ཀུར། ཐའེ་ཝན་བཅས་ཀྱི་སློབ་ཕྲུག་དང་ས་གནས་བོད་མི་བཅས་ཀྱིས་ཨ་རིའི་ནང་གི་རྒྱ་ནག་གི་གཞུང་ཚབ་པ་ཤེ་ཧྥིན་གཙུག་ལག་སློབ་གཉེར་ཁང་དེའི་གི་ནང་རྒྱ་རིགས་མཐུན་ཚོགས་ཀྱིས་གོ་སྒྲིག་བྱས་པའི་ Greater China Society རླབས་ཆེན་གྱི་རྒྱ་ནག་གི་སྤྱི་ཚོགས་ཞེས་ཚོགས་འདུ་དེའི་ཐོག་འགྲེམས་སྤེལ་ལྟར་བཅར་ནས་གཏམ་བཤད་སྤེལ་སྐབས་ངོ་རྒོལ་བྱས་འདུག། Discussion. We will welcome any discussion during the Q&A section of our བོད་རང་བཙན་སློབ་ཕྲུག་ཚོགས་པས་སྤྱི་བསྒྲགས་ཤིག་སྤེལ་པ་དེའི་ནང་རྒྱ་ནག་གི་གཞུང་ཚབ་པ་ཤེ་ཧྥིན་ནི་སྲིད་འཛིན་ཞི་ཅིན་ཕིང་གི་འཛིན་སྐྱོང་འོག་བོད་མི་དང་ཡུ་གུར་མི་རིགས་ཐོག་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་སྟེ། གདུག་རྩུབ་ཀྱི་སྲིད་བྱུས་འཛིན་རྒྱུ་ལ་རམ་འདེགས་བྱེད་མཁན་གྱི་མི་སྣ་ཞིག་ཡིན་པ་མ་ཟད། བོད་དང་ཤར་ཏུར་ཀི་སི་ཐན་གཉིས་ནང་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་འཛིན་པའི་ཐོག་ནས་ཡུལ་ལུང་འདི་དག་བདག་བཟུང་བྱས་པ་དང་། ཐའེ་ཝན་ནང་དམག་གི་སྟོབས་ཤུགས་ཀྱི་ཐོག་ནས་བཙན་འཛུལ་བྱ་རྒྱུ་གི་སྡིགས་ར་སྐུལ་བཞིན་པའི་གནད་དོན་དེ་དག་དག་ཐེར་བྱེད་རྒྱུ་ལ་ཨ་རིའི་མངའ་ཁུལ་གང་ས་ལ་བཀོལ་སྤྱོད་བྱེད་བཞིན་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་འདུག། བོ་སི་ཊོན་ས་གནས་ལ་ཡོད་པའི་བོད་རིགས་ཁ་ཤས་དང་བློ་འདུན་ཐག་གྲོ་གཅིག་པ་གང་མང་ཚོགས་ཁང་གི་ཕྱི་རོལ་དུ་ངོ་རྒོལ་གནང་བ་དང་། ང་ཚོའི་ཚོགས་ཁང་ནང་ནས་ཚོགས་འདུར་བར་ཆད་བཏང་ཐུབ་པ་བྱུང་སོང་། Thank you everyone for your patience. ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་རྒྱ་ནག་ཏུ་ཕེབས་སྐབས་རྒྱ་ནག་གི་དཔོན་རིགས་དང་ལྷན་དུ་བོད་དོན་གླེང་སློང་གནང་རོགས་ཞེས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་འབོད་སྐུལ་གནང་འདུག། སྤྱི་ཟླ་4པ་གི་ཚེས་21ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ཚོགས་དྲ་རྒྱ་X ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་རིང་མིན་སྤྱི་ཟླ་4པ་གི་ཚེས་24ནས་26བར་རྒྱ་ནག་ཏུ་གཞུང་འབྲེལ་འཚམས་གཟིགས་གནང་ནས། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དང་གོ་ལ་ཁྱོན་ཡོངས་ཀྱི་གནད་དོན་མང་པོ་ཞིག་གི་ཐོག་བཀའ་བསྡུར་གནང་རྒྱུ་ཡིན་པ་ལྟར། དེའི་སྐབས་སུ་ཕྱི་སྲིད་དྲུང་ཆེ་མཆོག་ནས་བོད་ཀྱི་གནད་དོན་སེལ་ཐབས་དང་། དེ་བཞིན་བོད་མི་གི་གཞི་རྩ་འགྲོ་བ་མི་གི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་སོགས་ཀྱི་གནད་དོན་ཐད་རྒྱ་ནག་གི་དཔོན་རིགས་ལ་གླེང་སློང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡོད་ཅེས་བཀོད་འདུག། གནས་ཚུལ་ལྟར་ན། འདི་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ལོ་གཅིག་མ་ཟིན་ཙམ་གྱི་ནང་དུ་རྒྱ་ནག་ཏུ་འཚམས་གཟིགས་ཕེབས་ཐེངས་གཉིས་པ་དེ་ཡིན་ཞིང་། ཐེངས་འདིར་གཙོ་བོ་རྒྱ་ནག་གཞུང་གིས་ཨུ་རུ་སུ་ལ་རྒྱབ་སྐྱོར་མཚམས་འཇོག་ཡོང་ཐབས་སོགས་ལ་ཤུགས་སྣོན་རྒྱག་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོ་གིས་ཚོད་དཔག་བྱེད་ཀྱི་ཡོད་པ་རེད། བྱམས་བརྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་ནས་ཨ་རིའི་ནིའུ་ཡོག་ཏུ་བོད་མི་ཚོ་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་ཤེས་མཁན་བཟོ་དགོས་པའི་སྐོར་ལ་བཀའ་སློབ་གནང་འདུག་གནས་ཚུལ་འདིའི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནིའུ་ཡོག་འཇིགས་མེད་སྒྲོལ་མ་ལྷ་ཁང་གིས་གོ་སྒྲིག་བྱས་ཏེ། ཕྱི་ཟླ་4པའི་ཚེས་20དང་21ཉིན་ཉིན་གྲངས་གཉིས་རིང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། མཚུངས་མེད་བྱང་ཆུབ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཤིང་། དེ་བཞིན་ཕྱི་ཚེས་21སྟེ། རེས་གཟའ་ཉི་མའི་ཉིན་གྱི་སྔ་དྲོར། མི་མང་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་སྩལ་གནང་བ་དང་འབྲེལ་ནས་བཀའ་སློབ་གནང་བའི་ནང་། ད་ང་ཚོ་ད་ལྟ་ལྷ་ཏག་ཏག་ཅིག་དེ་འདྲ་ཡོད་བསྡད་པ་དེ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་། ཐུགས་རྗེ་བཀའ་དྲིན་རེད། ཐུགས་རྗེ་བཀའ་དྲིན་ཡིན་ཙང་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་ཀྱི་དགོངས་པ་ཇི་ལྟར་ཡོད་པ་ནང་ལྟར་ང་ཚོ་ཡིས་ད་ཅི་གསུང་བཀའ་སྒྲུབ་ཞུས་ནས་ད་ཉམས་ལེན་བྱེད་ཡ་དེ་གལ་ཆེ་ཤོས་རེད། དེ་ཞུས་ནས་ད་ཡིད་བཞིན་ནོར་བུ་ད་དགུང་ལོ་ཡ། དགུང་ལོ་ཆུང་ངུ་ནས་ད་དགུང་ལོ་16ནས་ཨ་ནི་བོད་ཀྱི་དོན་དག་ལ་ད་ཆོས་སྲིད་རྒྱལ་སྲིད་བཞེས་ནས་སྐུ་ལས་བསྐྱོན་བཞག་པ་དེ་རེད། ད་དགུང་ལོ་80 90ལ་ཡར་ཕེབས་འགྲོ་གི་ཡོད་རེད། དེ་དང་ད་ཐུགས་མ་ཕམ་པ་བྱས་ནས་ང་ཚོ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་མཛད་པ་མཉེས་པར་མཛད་རྒྱུ་དེ་གལ་ཆེན་པོ། བོད་མི་ཚོས་དོ་སྣང་བྱེད་རྒྱུ་ཞིག་ལ། བོད་ཀྱི་མི་རྒྱུད་ཡིན་པ་ཙམ་གྱིས་མི་འགྲིག་པར། བོད་ཀྱི་ཆོས་དང་རིག་གཞུང་ཤེས་པའི་སྒོ་ནས། དེ་ཡུན་གནས་ཐུབ་པའི་ཆེད་དུ་འབད་བརྩོན་དང་ཐུགས་སྨོན་གནང་དགོས་པའི་སྐོར་ལ་བཀའ་སློབ་གནང་སོང་། བཀའ་རྙིང་གི་བླ་ཆེན་རིས་སུ་མ་ཆད་པའི་ད་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་མང་པོ་ཡོད་རེད། དེ་ཚོ་ཚང་མ་ཡང་སྐུ་ཚེ་ཞབས་པད་བརྟན་ཡང་སངས་རྒྱས་ཀྱི་བསྟན་པ་རྒྱས་ཡང་བོད་ཀྱི་ཆོས་དང་རིག་གཞུང་གི་ཤེས་རིག་དེ་ཚོ་ཕར་བོད་ཇི་སྲིད་ནམ་གནས་བོད་མི་རིགས་ཇི་སྲིད་ནམ་གནས་བར་དུ་བོད་ཀྱི་ཆོས་དང་རིག་གཞུང་དེ་གནས་ཐུབ་པ་བྱེད་དགོས། དེ་མ་གནས་ན་མི་རྒྱུད་གཅིག་པུ་གནས་པ་གཅིག་གིས་འཛམ་གླིང་དང་གཅིག་གྱུར་རེད། ད་འདྲ་པོ་འདྲ་པོ་མང་པོ་འདུག་ང་ཚོ་འདྲ་པོ་འདྲ་པོ་མང་པོ་འདུག་དཔེ་ངོས་དེ་དེ་བོད་ཀྱི་མི་རྒྱུད་མི་རིགས་གཅིག་པུ་གཅིག་གིས་ཕན་གི་མ། བོད་ཀྱི་མི་རིགས་དེ་གནས་པ་ནང་བཞིན་དེ་ཡི་ལ་ཡོད་དེ་ནི་ཆོས་དང་རིག་གཞུང་གཅིག་ཀྱང་དེ་མ་གནས་ཐུབ་མཁན་དེ་བྱེད་ཡ་དེ་ནི་ཆ་ཚང་བ་དེ་བྱུང་བ། ནིའུ་ཡོག་འཇིགས་མེད་སྒྲོལ་མ་ལྷ་ཁང་གི་རྒན་བློ་བཟང་རྡོ་རྗེ་ལགས་ནས་ངོ་སྤྲོད་ཞུས་པའི་ནང་། ད་ན་ནིང་སྤྱི་ཟླ་10པ་ནང་ལ་ཡ་ང་རང་ཕར་བལ་ཡུལ་ཕྱིན་བྱས་ནས་ནི། སྐྱབས་རྗེ་སྒོ་ཟུར་རིན་པོ་ཆེ་གི་གཟིམ་ཤག་ལ་བཅར་བྱས་ནས་ནི། འདི་ནིའུ་ཡོག་འཇིགས་མེད་སྒྲོལ་མ་ལ་འདུག་སེ་བྱས་ནས་ཆོས་ཚོགས་ཀྱི་དབུ་འཛུགས་ཞུས་ནས་ལོ་གཅིག་ཕྱིན་སོང་ཟེར་ནས་རིན་པོ་ཆེ་ཅིག་ཆིབས་བསྒྱུར་གནང་བྱས་ནས་རབ་གནས་རེད། མང་ཚོགས་ལ་ཡ་གསུང་ཆོས་དང་བཀའ་སློབ་དེ་འདྲ་ཅིག་གནང་རོགས་གནང་ཟེར་ཞུ་དུས་ཙམ་པ་རིན་པོ་ཆེ་གིས་ཡིན་དང་ཡིན་ཟེར་ཞལ་བཞེས་ཚང་མ་ལེགས་པོ་ཐོབ་བྱས་ནས་ནི། ཚུར་ཡོང་རྗེས་ད་སྤྱི་ཟླ་ཁ་སང་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་འདུག་སེ་བྱས་ནས་སྨོན་ལམ་དབུ་བཞུགས་ལ་ཕེབས་རེད་བ། ཏ་རིག་18ཉིན་མོ་དེ་ནིའུ་ཡོག་འཇིགས་མེད་སྒྲོལ་མ་ལྷ་ཁང་ཆོས་ཚོགས་རང་ལ་རིན་པོ་ཆེ་ཕ་གིར་ཕེབས་བྱས་ནས་མི་མང་ལ་བཀའ་བསྒོ་དང་བགེགས་བསྐྲད་ཀྱི་རབ་གནས་ཤིག་འདུག་སེ་ཞུས། ག་ཟེར་ན། མི་མང་པོ་ཅིག་གིས་རིན་པོ་ཆེ་མཇལ་ཁ་ཟུར་དུ་བཏང་རོགས་ཀྱིས་བཀའ་བསྒོ་བགེགས་བསྐྲད་བྱེད་དགོས་འདུག་ཟེར་དེ་འདྲའི་ཞུ་མཁན་མང་པོ་འདུག་དེ་ཡིན་པས་ན་ད་རིན་པོ་ཆེ་ཡང་དགུང་ལོ་བགྲེས་པོ་རེད་ལ་ནི་ཉེ་ཆར་དེ་གཤག་བཅོས་མང་པོ་གནང་ཡོད་སོང་ཙང་། མི་རེ་རེ་རེ་འདུག་ཟེར་ནས་ང་ཡང་ཞུ་ཡ་ཤེས་མ་སོང་། དེ་འདྲ་ཙམ་རིན་པོ་ཆེ་ལ་ཕ་གིའི་ཆོས་ཚོགས་ལ་ཅིག་ཕེབས་ནས་མང་ཚོགས་ཚང་མ་ལ་མཉམ་དུ་བཀའ་བསྒོ་བགེགས་བསྐྲད་དང་རབ་གནས་ཅིག་གནང་རོགས་གནང་ཟེར་འདུག་སེ་ཞུས་ཀྱིན་འདུག་སེ་བྱུང་བ་རེད་ལ། མཚུངས་མེད་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་གཙོ་བོ་བྱང་ཨ་རིའི་ཁུལ་དུ་ཆོ་འཕྲུལ་སྨོན་ལམ་དང་སྟབས་བསྟུན་ནས་གདན་འདྲེན་ཞུས་ཏེ། ཨ་རིའི་ས་གནས་ཁག་འགའ་ཤས་ནང་ལ་ཕེབས་ཏེ་ཆོས་འབྲེལ་སྩལ་ཡོད་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ཅུན་པེར་ཡིན། བོད་ཀྱི་ཞོ་སྟོན་དུས་ཆེན་ཐེངས་27པ་དེ་སྲུང་བརྩི་མཛད་ནས་མཇུག་སྒྲིལ་གནང་འདུག་གནས་ཚུལ་འདིའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་དང་ཨ་མི་རི་ཁ་ལ་སོགས་པ་གི་རྒྱལ་ཁབ་ཁག་འདྲ་མིན་ནས་ལྷ་མོ་གི་ཚོགས་པ་ཁག་13བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཆེད་བཅར་གྱིས། འདས་པའི་བདུན་ཕྲག་ཁ་ཤས་ཀྱི་རིང་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞིན་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་འཚོགས་བཞིན་པ་དེ། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་ཟློས་གར་དུ། སྤྱི་ཟླ་4པ་གི་ཚེས་པ་22ཀྱི་ཉི་མ་ཡོངས་སུ་མཇུག་སྒྲིལ་གནང་སོང་། འོ་ཙི་དེ་འདྲས་དཔེ་སྲིད་དོ་མེད། བཙུན་མོའི་སྙུང་གཞི་འདི། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་གི་མཇུག་བསྡོམས་མཛད་སྒོ་འདི་གི་སྟེང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་ལ་ཆེད་ཕེབས་གནང་སྟེ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ལྷ་མོ་གི་སྲོལ་རྒྱུན་རྒྱུན་འཛིན་བྱས་པ་གི་ཐོག་ནས་དེང་དུས་ཀྱི་གཞོན་སྐྱེས་རྣམས་ཀྱིས་གོ་ཐུབ་པ་གི་ལེགས་བཅོས་གནང་རྒྱུ་གལ་ཆེན་ཡིན་པ་གི་སྐོར་ལམ་སྟོན་གནང་གི་འདུག་ཨ་ནི་ད་རང་ཞོགས་ཀས་ལྷ་མོ་བ་ཚང་མ་ལོ་ད་དེ་452ཞིག་ཕེབས་ཡོད་རེད། 452ཕེབས་བསྡད་པ་འདི་གའི་ཚང་མ་ལོ་ཁ་སང་ད་རང་ཞོགས་ཀས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་ཡས་ཀྱི་གོ་སྐབས་བྱུང་བ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་དྲོན་མོ་ནས་ཨ་ནི་གསུང་ཐོས་ཡས་ཀྱི་གོ་སྐབས་ཁྱེད་རང་ཚོ་ཚང་མ་ལ་བྱུང་ཡོད་རེད། དེ་ཡིན་དུས་ལྷ་མོའི་གི་རིག་གཞུང་འདི་ད་ང་ཚོའི་གི་རིག་གནས་10ནང་ནས་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡར་རྒྱས་གཅིག་ཟློས་གར་གྱི་ཡར་རྒྱས་གཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་དེ་གལ་ཆེན་པོ་གཅིག་ཡིན་བསྡད་པ་དང་། ཨ་ནི་གཞུང་བསྲང་ཡ་རེད། གཞུང་བསྲང་ཡ་ལ་འགྲོ་སྟངས་མི་འདྲ་མང་པོ་ཞིག་ཡོད་རེད། འཛམ་བུ་གླིང་གཞན་དང་མ་འདྲ་བའི་གི་ང་ཚོའི་གཞུང་བསྲང་སྟངས་ཤིག་ཡོད་རེད། ཨ་ནི་གཅིག་ལྷ་མོ་གི་མངོན་པ་འདོན་ཡ་རེད། དེ་ག་ནང་བཞིན་གྱི་ས་སྦྱང་ས་འདུལ་བྱེད་ཡ་དང་། ཨ་ནི་རྒྱ་ལུའི་གི་བྱིན་འབེབས་རེད། ཨ་ནི་ལྷ་མོའི་གི་གླུ་གར་དང་ཨ་ནི་མགྲིན་ཁུག་ལེན་སྟངས་འདི་གའི་ཚང་མ་ལོག་སྐོར་ལ་སྔས་མ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་དེ་འདྲ་ཕེབས་ཡོད་རེད། བོད་པའི་ལྷ་མོའི་གི་མགྲིན་ཁུག་ལེན་སྟངས་ཚོ་རྒྱ་མི་རིགས་ཚོས་གི་ལད་ཟློས་བྱས་ཤེས་ཡ་ཅིག་རེད་མི་འདུག་བ། དེ་ཐུན་མོང་མ་ཡིན་པ་བོད་པའི་གི་ཅིག་རེད་ཤག་བྱས་བྱས་སྔས་མ་ནས་བཀའ་གནང་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཐུན་མོང་མ་ཡིན་པའི་གི་རིག་གཞུང་ཡོད་བསྡད་པ་འདི་ལ་ཨ་ནི་མང་ཚོགས་ཀྱི་ངོས་ནས་འདི་ལ་ཡང་ཐུགས་སྣང་ཅིག་གནང་བྱས། ད་རིང་འདྲ་བོ་ཕྱིན་པ་ཡིན་ན་ད་མི་མང་མང་པོ་ཕེབས་ཤག་དེ་ནང་ནས་ད་མང་པོ་ཅིག་དགུང་ལོ་བགྲེས་པ་རེད། ཨ་ནི་ཡང་དེང་དུས་ཀྱི་མཐུན་པའི་གི་གཞུང་བསྲང་སྟངས་འདི་ཐུན་མོང་མ་ཡིན་པའི་གི་ལམ་ལུགས་འདི་ལ་ཕྱིན་པ་ཡིན་ནའི་ཡང་སྒྲུང་འདི་གའི་འདི་གཞོན་སྐྱེས་ཚོས་གོ་ཐུབ་ཡས་ཀྱི་ང་ཚོ་གནས་བབ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ལེགས་བཅོས་ཀྱི་ད་ངས་སྔས་མ་འདི་འཕྲོ་བརླག་བཏང་དགོས་རེད་ཞུ་གི་མེད། སྔས་མ་འགྲོ་བསྡད་ཡ་དེ་མུ་མཐུད་ནས་ཕྱིན། དེ་དང་མཉམ་དུ་གཞུང་འདི་ག་དེ་མགོ་ཚོས་དགོས་པ། མགོ་ཚོས་ཡ་གི་ཆེད་དུ་ཨ་ནི་ཡང་ཅིག་ཐབས་ལམ་གསར་པ་འདྲ་བོ་དེ་ནས་སྟོན་ཡ་ཡིན་ན་མིན་ན་དེ་ཚོའི་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་ཟློས་གར་ཚོགས་པ་གི་འཁྲབ་སྟོན་དང་སྒྱུ་རྩལ་འགན་འཛིན་བསྟན་འཛིན་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་ན། ད་རེས་ཀྱི་ཞོ་སྟོན་རྒྱས་པ་འདི་གི་སྟེང་དམིགས་བསལ་འདས་པའི་ལོ་ངོ་20གི་རིང་འཁྲབ་སྟོན་མ་གནང་བ་གི་རྒྱལ་བུ་དད་པ་བརྟན་པ་གི་མཛད་རྣམ་ཟིག་ཀྱང་འཁྲབ་སྟོན་གནང་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་ད་ལྟ་རྒྱལ་སྲས་དད་པ་བརྟན་པ་ཟེར་ཡ་དེ་གཙོ་བོ་ད་ལྟ་འདི་རེད་ཤག་གཞུང་ཁོ་རང་འགྲེལ་བ་བྱས་ན། ནི་མ་རྣམ་ཐར་གཞན་པ་དེ་ཚོ་མང་ཆེ་ད་ང་ཚོ་ད་བོད་རང་བཞིན་བྱུང་རྒྱུ་གཙང་ད་བར་བྱུང་རྒྱུ་ཡང་མིན་སྟོན་པའི་རྒྱལ་རབས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་དག་པ་རྒྱལ་བ་མ་འདི་མ་འདི་སྐྱེས་པ་རེད། ད་ལྟའི་དེ་དམིགས་བསལ་དུ་ག་རེ་རེད་ཟེར་ན་ལ། ང་ཚོ་སྤྱན་རས་གཟིགས་ཀྱི་སྐྱེས་རབས་77ནང་ནས་སྐྱེས་རབས་དྲུག་པ་འདིའི་སྐོར་ལ་ད་སྤྱན་རས་གཟིགས་ད་སྐྱེ་བ་ཡང་བཞེས་འདུག་འདི་མང་པོ་ཞིག་བཞེས་རྒྱུ་ད་ལྟ་སྐྱེས་རབས་དྲུག་པ་འདི་ད་ལྟ་ང་ཚོ་ད་ལྟ་འཁྲབ་ཡོད་དད་པ་བརྟན་པ་ཟེར་ཡ་གི་གཞུང་འདི་དེ་རེད་ཤག་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་མ་27པ་གི་སྟེང་མཉམ་ཞུགས་གནང་མཁན་གྱི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམ་པ་ལ། དེ་རིང་ཞོགས་པ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མཇལ་ཁ་བཀའ་སློབ་ཡང་སྩལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་ཟློས་གར་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།